ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་དངུལ་ཞུན་གྱི་ལོ་རྒྱུས་ཟེར་བ་རེད། འོ་ད་དེ་འདྲའི་ཅིག་བཤད་ཡིན། ཨ་ནི་ད་སྒྲུང་དེ་བཤད་མཁན་དེ་ད་ད་ལྟ་གནས་ཚུལ་བྱུང་བཞག་རྒྱུ་ཡོད་རེད་བ། ཁོ་རང་ལ་གནས་ཚུལ་ག་འདྲ་བྱུང་ཡོད་ན། འོ་དེ་ཨ་ནི་མ་ཁོ་རང་རང་གིས་མ་བཤད་རྒྱུ་དེ་འདྲ་རེད་འདུག་བ། འོ་དེ་འདྲས་ཅིག་རེད་ཤག་འདུག་ཨ་ནི་འདི་ས་ཁོངས་ག་བ་ཡིན་མེད། མི་ཤེས། ཕལ་ཆེར་དབུས་གཙང་ཕྱོགས་ལ་ཡག་ད་རེད་མི་འདུག་མདོ་སྟོད་སྨད་གཉིས་ཀྱི་གང་ཡིན་རུང་བ་ཅིག་ལ་ཕལ་ཆེར་ཡིན་ས་རེད། ད་གང་ལྟར་ཨ་ནི་བཟའ་ཚང་གཉིས་ཡོད་རེད་ས། ད་བཟའ་ཚང་གཉིས་དེ་དཔེ་མི་སྲིད་ཀྱི་བཟའ་ཚང་གཉིས་དེ་དཔེ་མི་སྲིད་འཆམ་པོ། ད་རྒྱག་རེས་ཟེར་མཁན་དེ་རྩ་བ་ཉིད་ནས་རྒྱག་མི་དགོས་ཡིན་ས་རེད། ད་ཁོ་རང་གཉིས་དཔེ་མི་སྲིད་དཔེ་འཆམ་པོ་དེ་འདྲ་རེད་འདུག་བ། ད་དེ་འདྲའི་འཆམ་པོ་ཡོད་ཡོད་ཙང་ཙང་མི་པ་ད་དེ་གི་གྲོང་ཚོ་ཟེར་དགོས་ར། ད་དེ་གི་གཡས་གཡོན་ཁྱིམ་མཚེས་རེད། ཚང་མ་གི་ད་ཁོ་གཉིས་ལ་དཔེ་བསྟོད་ར་བཏང་མཁན་ཅིག་མ་གཏོགས། ཨ་ནི་ཁོ་གཉིས་ཀྱི་གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་ལབ་དགོས་ས་གི་རྩ་བ་ཉིད་ནས་ནང་མི་དེ་རེད་མི་འདུག་ཨ་ཁོ་གཉིས། ད་སྡུག་ཤོས་ཅིག་ལ་ཁོ་རང་གཉིས་བར་མཚམས་ལ་ཡ་སྤུ་གུ་ཁྱོན་ནས་མི་འདུག་ཨ། དེ་ལོ་ཁ་ཤས་ཤིག་ཁོ་རང་གཉིས་ད་བཟའ་ཚང་བྱས་ནས་བསྡད་ཚར་ཤག་དེ་ཡིན་ནའི་ལས། ཁོ་རང་གཉིས་ལ་ད་བུ་རྒྱུད་འདྲ་བོ་དང་རྩ་བ་ཉིད་ནས་བྱུང་མི་འདུག་ཨ། དེ་ནས་ད་དེ་འདྲའི་ཟེར་ནས་ད་ཁོ་རང་གཉིས་ད་དཔེ་མི་སྲིད་འཆམ་པོ་ཡོད་ཡོད་ས་རེད། ད་ཅིག་རིམ་གྲོ་འདྲ་བོ་དང་དེ་འདྲའི་འདྲ་མི་འདྲ་ཞིག་བྱས་ཡོད་ས་རེད། དེ་གང་ལྟར་ཁོ་གཉིས་བར་མཚམས་ལ་ཡ་སྤུ་གུ་འདྲ་བོ་ཞིག་བྱུང་མི་འདུག་ལོ་ཁ་ཤས་ཡོད་རེད་ལ། ད་བསྡད་པའི་རེད་ལ། ད་གང་ལྟར། ད་འདུག་སེ་བྱས་ནས་ད་དེ་འདྲའི་རྒྱུན་རིང་པོ་ཞིག་བསྡད་བསྡད་བསྡད་ཟེར་དུས་ཙམ་པ་ཨ་ནི་སྙིང་རྗེ། ཨ་ནི་ཁོ་གི་སྐྱེ་དམན་དེ་ཨ་ནི་ན་ཚ་སྡུག་ཅག་ཞེ་པོ་ཞིག་ན་རེད་ས། ད་ན་སོང་ཟེར་གི་འདུག་ད་དེ་བཤད་མཁན་དེ་ད་ལྟ་ཁྱོ་ག་དེ་གིས་མར་བཤད་བཞག་རྒྱུ་ཅིག་རེད་འདུག་ཨ། ཁོ་རང་གི་ལོ་རྒྱུས་དེ་འོ་དེ་འདྲ་བྱས་ནས་མར་བཤད་བཞག་རྒྱུ་ཞིག་རེད་ཅེས། སྒྲུང་བྱུང་ས་འདྲ་བོ་དེ་དེ་འདྲ་ཅིག་རེད་ཤག་འདུག་དེ་ནས་ཁྱོ་ག་དེ་གིས་ད་སྐྱེ་དམན་དེ་ད་ཉར་ཉར་ན་ཅིག་ཡར་ཡར་དྲག་ཡ་མེད། མར་མར་ད་ཤི་ཡ་ཟེར་གལ་མེད་དེ་འཇོག་དེ་ནས་འགྲོ་སོང་བཏང་པ་ཅིག་གྲྭ་ལ་ཕྲན་བུ་ཡོད་པ་དེ་ཕར་བཏང་ཅིག་ད་ཁོ་རང་གཉིས་སྙིང་རྗེ་དཔེ་སྤྲང་པོ་སྤྲང་སང་ཆགས་འདུག་ཨ། ད་སྤྲང་པོ་སྤྲང་སང་ཆགས་ཚར་རེད། དེ་ནས་སྐྱེ་དམན་དེ་ད་རྒྱུན་རིང་པོ་ཞིག་ན་དེ་སོང་ནས་ནི་ག་ལ་གང་ཚ་ཅིག་ད་རྒྱུན་རིང་པོ་ཞིག་དེ་ནས་ན་ཚར་དུས་སྙིང་རྗེ་ད་ཡར་དྲག་ཡས་གལ་མེད་ཡིན་ས་རེད། དེ་ནས་ད་ཉི་མ་གཅིག་ལ་སྙིང་རྗེ་སྐྱེ་དམན་དེ་ཁྱོ་ཅག་གོ་ཅག་བྱས་དེ་ད་གྲོངས་ཤོར་འདུག་ཨ། ད་སྐྱེ་དམན་གྲོངས་རེད། གྲོངས་ཤོར་སོང་ཟེར། ད་སྐྱེ་དམན་དེ་གྲོངས་ཚར་དུས་ད་ནང་ཕའི་སྤྲང་པོ་སྤྲང་རྐྱང་བཟོ་ཚར་ཡིན་ས་རེད། སྤྱིར་བཏང་ནམ་རྒྱུན་ལས་ཁོ་རང་གཉིས་ལ་ཡ་ཅིག་འཚོ་བའི་མཐུན་རྐྱེན་འདྲ་བོ་དེ་ཅིག་ཡག་ཅིག་གྲས་ལ་མེད་ན་ཡང་སྡུག་པ་ཅིག་གི་གྲས་ལ་ཡང་གལ་མི་འདུག་བ། འབྲིང་འབྲིང་ཅིག་གི་འཚོ་བ་ཞིག་རེད་འདུག་བ། ཡིན་ནའི་ད་དེ་གཉིས་ཀྱི་སྐྱེ་དམན་དེ་ད་ན་ཡའི་རྒྱུན་རིང་པོ་ཆགས་ཡོད་དུས་ཨ་ནི་འགྲོ་སོང་བཏང་བྱས་ཨ་ནི་རིམ་གྲོ་བྱེད་དགོས་ཡ་དང་སྨན་ཁང་བསྟེན་དགོས་ཡ་དང་ད་གང་ལྟར་དེ་འདྲས་བྱས་ནས་ནང་གི་ད་ཅིག་ཏོག་ཙམ་ཏོག་ཙམ་ཡོད་པ་དེ་ཚང་མ་ད་མེད་པ་ཆགས་ཚར་བ། ཨ་ནི་མཐའ་མའི་མཐའ་མཇུག་དེ་སྐྱེ་དམན་དེ་གྲོངས་ཤོར། དེ་གཉིས་ཀྱིས་ད་ཁོ་རང་གཅིག་པུ་ལས་འདུག་བ། ད་ཁོ་གཅིག་པུ་ལྷག་དེ་ཚོ་དེ་ཁོ་རང་གི་ད་རྗེས་འཇུག་བྱེད་དགོས་ཡ་དེ་ཚོ་ཚང་མ་བྱས་དེ་བྱས་ནས་ད་ཁོ་བསམ་བློ་ཞིག་བཏང་བཞག་ནས་ད་ཨོ་ད་འདི་འདྲས་སོང་ནས་འཚོ་བ་སྐྱེལ་བསྡད་པ་ལས་ད་དངོས་གནས་ཡོད་མེད་ན་སོ་སོ་རང་ཤི་འདྲ་བོ་རྒྱག་ཅིག་བྱས་བཞག་གོ་བསམ་སོང་ད་ཁོས། དེ་ནས་ད་ཁོ་རང་གི་ད་ཅིག་བལྟས་ཚེ་ཕར་ཚུར་གཉེན་ཚན་འགྲོ་མཁན་འདྲ་བོ་དེ་འདྲས་ཅིག་ཡོད་ས་རེད། ད་ཁོང་ཚོ་ལ་ད་ཅིག་ཁོ་རང་གི་དཀའ་ངལ་དང་འདི་ཚོ་ད་ཅིག་བཤད་དགོས་དུས་ཙམ་པ་ཨ་ནི་ད་དཔེ་མི་སྲིད་རེད་ད། ཡིན་ནའི་ད་ཐབས་ཤེས་མེད་པ་ད་མ་རེད། སོ་སོ་སོ་གི་རྐང་པ་མགོ་ལངས་ཐུབ་ཀྱི་རེད། ཨ་ནི་ཚོང་འདྲ་རྒྱབ་དགོས་ན་འདྲ། ཅིག་ལས་ཀ་ར་བྱེད་དགོས་ན། ཅིག་ག་ལེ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 ་བྱས་ནས་ཁྱོད་རང་འཚོ་བ་ཡག་པོ་ཆགས་འགྲོ་གི་རེད། མི་ཧྲ་ཧྲ་ཅིག་འགྲིག་འགྲོ་གི་རེད་ཟེར་ལ། ཨ་ནི་དེ་འདྲ་འདྲ་ཞིག་ད་ཁོ་རང་གཉེན་ཚན་འདྲ་བོ་ཡང་དེ་འདྲའི་ཁྱོ་ག་ཅིག་ཡོད་ས་རེད་བ། དེ་འདྲ་ཅིག་གི་ཨ་ལས། ད་ཅིག་དངོས་གནས་ཁྱེད་རང་གི་ཁྱིམ་འདྲ་ཅིག་ཟིན། སྐྱེ་དམན་འདྲ་བཞག་ཡང་འཇོག་ཅིག་ལེན་ནས་ཅིག་གདན་གདན་འདྲ་བོ་གང་ཡང་མེད་པ་ཡིན་ན། ཨ་ནི་དགོན་པ་ནང་འགྲོ་ནས་གྲྭ་པ་བྱས་ཤོག་གྲྭ་པ་བྱས་བཞག་ན་ཡག་ཤོས་རེད་ཟེར་ནས་ནི་དེ་འདྲ་འདྲ་ཅིག་ལབ་ཡོད་ས་རེད་བ། དེ་ནས་ཁོ་རང་ལ་དེ་འདོད་པ་ཞེ་པོ་ཞིག་བྱུང་འདུག་བ། ཨོ་ད་དངོས་གནས་གྲྭ་པ་བཟོ་བཞག་ན་ཡག་ས་རེད། ད་ཅིག་གྲྭ་པ་ལ་ད་ཅིག་ཁོ་རང་ཆོས་བྱས་བསྡད་དེ་མ་གཏོགས་གཞན་ཁྱིམ་ཟིན་ཟེར་དེ་འདྲའི་གལ་དགོས་མ་རེད་བ། ཨ་ནི་ད་གྲྭ་པ་བཟོ་བཞག་གོ་བསམ། དེ་ནི་ད་རང་དེ་འགོ་ཐག་བཅད་ཅིང་དེ་ནི་ཁོ་རང་གྲྭ་པ་བྱས་བཞག་ཡིན་ད། ད་གྲྭ་པ་བྱས་ནས་ ད་དེ་ཡང་ལ་དེ་བླ་མ་ཅིག་ཡོད་ས་རེད། ད་ཁོ་རང་ཚོ་གི་དགོན་པ་ཡིན་ན་འདྲ། ད་གང་ལྟར་ཅིག་དེ་འདྲའི་བླ་མ་བླ་ཆེན་ཅིག་ཡོད་ས་རེད་བ། དེའི་རྩ་ལ་ཕྱིན། ཨ་ནི་གྲྭ་པ་ཞུས། ཨ་ནི་སྡོམ་པ་ལེན། དེ་བྱས་ནས་ཨ་ནི་ཁོ་གྲྭ་པ་ཞུས་བཞག་འདུག་བ། གྲྭ་པ་འཛུལ། དེ་བྱས་ཟེར། ཨ་ནི་གྲྭ་པ་ལ་དེ་ད་ལོ་གཅིག་གཉིས་ཙམ་བསྡད་ཡིན་ས་རེད། དེ་ནི་ད་བླ་མ་དེ་གིས་ཅིག་ཁོ་རང་ལ་ཅིག་སྒོམ་རྒྱག་སྟངས་འདྲ་བོ་དང་། ད་ཅིག་ཚང་མ་ཁོ་ལ་ཅིག་ག་ལ་གང་འཚམ་ཅིག་ད་བརླག་ཡིན་ས་རེད་བ། དེ་ནི་བླ་མ་དེ་ལ་ཡར་ཞུས། ད་ཁོ་རང་གི་རྒན་ལགས་ཆགས་འགྲོ་གི་རེད་བ། ཁོ་རང་གི་རྒན་ལགས་དེ་ལ་ཡར་ད་ཁོ་མཚམས་བསྡད་ཡིན། ཁོ་མཚམས་བསྡད་བཞག་ཡིན། ད་ཁྱོན་ནས་དེ་འདྲས་བཟོ་ནས་ཡོང་གི་མི་འདུག་ད་བླ་མ་ཁོ་རང་གི་རྒན་ལགས་ཁོ་རང་གིས་བསླབ་བཞག་རྒྱུ་ཡོད་རེད། ད་ཅིག་སྒོམ་རྒྱག་སྟངས་དང་ཉམས་ལེན་བྱེད་སྟངས་དེ་ཚོ་ཅིག་དེ་ག་ལ་གང་འཚམ་ཅིག་ཁོ་ཤེས་ཀྱི་ཡོད་ས་རེད། དེ་ནས་ད་ཁོ་སྒོམ་རྒྱག་དེ་བྱས་ནས་བསྡད་ཀྱི་ཡིན། ད་ང་ཚོ་བསྙེན་མཚམས་ལ་བསྡད་ཡོད་འདུག་བ། བསྙེན་མཚམས་དེ་ལོ་གསུམ་ཟླ་བ་གསུམ་ག་རེ་ཞག་པོ་གསུམ་ནས་ཅིག་ལོ་གསུམ་ཆུ་གསུམ་ནས་ཅིག་ལབ་ཀྱི་འདུག་བ། འོ་དེ་ལ་འོ་ནི་ལོ་གསུམ་ཟླ་བ་གསུམ་ཞག་གསུམ་བསྡད་ཀྱི་མཚམས་བསྡད་དེ་འོ་ཁོ་བསྡད་ཀྱི་ཡིན། ཨ་ནི་རྒན་ལགས་དེ་གིས་འོ་ད་འགྲིག་གི་རེད། དངོས་གནས་དྲང་གནས་བསྡད། ཨ་ནི་བསམ་བློ་ཡག་པོ་བཏང་། དེ་བྱས་བསྡད་ཤོག་ད། དེ་ནས་དེ་བྱས་ད་ཁོ་ལ་མཚམས་བསྡད་ཀྱི་བསམ་བློ་འཁོར་སོང་། དེ་ནས་ཁོ་མཚམས་བསྡད་ཡིན། མཚམས་བསྡད་པ་ལ་ཨ་ལེ་ད་འདི་གཡས་གཡོན་ལ་བསྡད་པ་ན་ཏོག་ཙམ་ཅིག་སྐད་ཅོར་འདྲ་བོ་དང་དེ་འདྲས་རེད་དེ་ཤ་སང་། དེ་ནས་ད་ཁོ་བསྡད་ས་ཞིག་འཚོལ་ག་འགྲོ་ཡིན། ད་རིའི་སྒང་ལ་ཡར་ཅིག་ཁོ་རང་ཚོ་ད་དེ་ལུང་པ་དེ་གི་སྦུག་ཏུ་བ་ལ་ད་ཡར་མར་ཅིག་རིའི་སྒང་ལ་ཡར་མཐོ་ས་འདྲ་བོ་ཞིག་ས་ཁོད་ཅོག་ཨ་ནི་སྒྲ་སྐད་ཞེ་དྲག་མེད་ཅོག་ཅོག་ཁུ་སིམ་མེ་ཡོང་ས་གི་ས་ཁུལ་ཅིག་འཚོལ་ག་ཕྱིན་པ་ཡིན་ད། དེ་ནས་དེ་ཕྱིན་ནས་ད་ཁོ་ཡར་འགྲོ་དེ་ལྟ་ཡ་དེ་སོ་དེ་ཙམ་པ་ཨ་ནི་བྲག་མཐོ་པོ་ཞེ་པོ་ཅིག་ཡོད་ས་རེད་བ། དེ་བ་ཅིག་ཨ་ནི་བྲག་དེ་ས་དེ་ཚུར་ད་དེ་འདི་ལྟ་བསྡད་དུས་ཙམ་པ་ཅིག་གི་ཁོད་ཅོག་གི་བཟོ་འདྲ་ཞིག་ཡོད་ས་རེད། དེ་ནས་ཁྱེད་ཀྱི་བྲག་དེ་ལ་ཕར་ཆུ་མར་མ་ཡོང་མཁན་གྱི་ཅིག་ཆུ་རྐྱལ་གྱི་བཟོ་འདྲ་བོ་ཅིག་ཐག་ལྕག་ཅིག་མར་བཟོས། དེ་ཅིག་ད་ནི་ཁོ་དེ་བསྡད་གི་བསམ་བློ་འཁོར་འདུག་བ། ད་ཁོ་དེ་ལ་ལོ་གསུམ་ཆུ་གསུམ་གྱི་མཚམས་དེ་དེ་བསྡད་འདུག་བ། ད་ཁོ་དེ་བསྡད་དེ་མཚམས་བསྡད་དེ་ཚོ་ད་དེ་འདྲའི་བྱས་ནས་ལོ་དང་པོ་དེ་ལ་མཚམས་བསྡད་དེ་བྱས་ས། དེ་ནས་ལོ་དང་པོ་དེ་ཨ་ནི་ཁོ་ལ་ཡ་ཅིག་ད་བ་ད་ཁོ་རང་གི་རྒན་ལགས་དེ་གི་སྒོམ་ཉམས་ལེན་བྱེད་སྟངས་དེ་ཚོ་གང་ག་ད་ཁོ་ལ་ཅིག་བསླབ་བྱས་པ་རེད། ད་ད་ག་རང་ཅིག་སྒོམ་རྒྱག་ཉམས་ལེན་བྱེད་དེ་འདྲས་བྱེད་ཡང་ཅིག་ཡང་འཇོག་བྱེད་བསྡད་ན་ཡང་ཁོ་ལ་ཅིག་དམིགས་བསལ་གྱི་ཅིག་གི་རྟོགས་པ་སྐྱེ་ཡ་འདྲ་བོ་དང་ཅིག་ཚོར་སྣང་མ་འདྲ་བ་དང་སྔས་མ་དང་ཅིག་འདྲ་བོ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 ་འདྲ་ཅིག་མ་གཏོགས་གཞན་ཅིག་ཁོ་ལ་ཅིག་གི་ཚོར་སྣང་གང་ཡང་སླེབས་ཀྱི་མི་འདུག་བ། དེ་ནས་ཁོ་འདུག་སེ་བྱས་ད་ཁོ་རང་མཚམས་བསྡད་འདུག་སེ་བསྡད། ད་སྒོམ་རྒྱག་ནས་མཚམས་བསྡད་ཀྱི་བསྡད་ཀྱི་ཟེར། འདུག་སེ་བྱས་ནས་ཁོ་རང་གི་ཕར་ལྟ་ནས་ཁ་ཐུག་དེ་ལ་ཡ་བྲག་དེ་འདྲའི་ཕར་རྒྱུག་ཁ་ཐུག་དེ་ལ་ཡ་བྲག་འདྲ་བོ་ཅིག་བྲག་རི་འདྲ་བོ་ཅིག་གཞན་དག་ཅིག་ཡོད་ས་རེད་བ། དེ་ལ་ཡ་བྱ་ཕོ་རོག་བཟའ་ཚང་གཉིས་ཀྱི་ཚང་ཅིག་ཡོད་ས་རེད་བ། དེ་ཁོ་དེའི་སྔས་མ་ནས་ཁོ་མཐོང་བསྡད་ཡོད་ས་རེད། ཨ་ནི་ད་ཁོ་ར་ཡར་མཚམས་བསྡད་དུས་ནས་དེ་ལ་བྱ་ཕོ་རོག་གི་ཚང་དེ་མཐོང་ཡོད་ས་རེད། དེ་ནས་ཁོ་འདུག་སེ་ལྟ་དེ་དེ་ནས་ཁོ་ཆུ་བོ་རྒྱུན་རིང་པོ་ཅིག་གི་མ་འགྲོ་བའི་བར་དུ་དེ་ལ་ཡ་བྱ་ཕོ་རོག་གཉིས་དེ་གི་ཨ་ནེ་གཉིས་ཀྱིས་སྤུ་གུ་བྱས་འདུག་བ། ད་སྤུ་གུ་བྱས་ནས་སྤུ་གུ་གཉིས་གསུམ་ཅིག་ད་ཡར་སྐྱེས་ནས་ཕར་ཅིག་ནང་ལོགས་ལ་འདུག་སེ་ཕར་ལྟ་བསྡད་ན་ཕ་གི་ཚང་གི་ནང་ལོགས་ལ་ཡར་མར་འགུལ་སྐྱོད་རྒྱག་ཡ་དེ་འདྲའི་མཐོང་བསྡད་མཁན་སྤུ་དེ་དེ་སྐྱེས་ཚར་འཇོག་འགྲོ་ཁོ་མཐོང་བསྡད་མཁན་ཞིག་ད་ཁ་ཐུག་ལྟ་བསྡད་དུས་ཁོ་མཐོང་བསྡད་ཡོད་ས་རེད་བ། དེ་ནས་ཁོ་ཨ་ཙི་དེ་ནས་བྱ་དེ་འདི་ཚོ་ད་འདི་སྲོག་ཆགས་འདི་འདྲའི་ཅིག་གི་ཚང་འདྲ་བཅའ་ཁོ་རང་ཚོ་གི་ཅིག་མི་ཚེ་འདྲ་ཅིག་ཁྱིམ་འདྲ་ཅིག་ཟིན་ནས་ཅིག་བསྡད་ཀྱི་འདུག་བ་རང་བསམ་བྱས། ད་ཁོ་དེ་སྒོམ་རྒྱག་གི་ཐད་ཀྱི་དེ་ལ་ལྟ་གི་ལྟ་གི་བསྡད་དེ་ཡོད་ས་རེད་བ། དེ་འདྲའི་ཟེར་ཟེར་ད་དེ་འདྲའི་བསྡད་ནས་ཉི་མ་ཁ་ཤས་ཤིག་གི་ནང་ལོགས་ཅིག་ཕྱི་ལོགས་ནས་སྐད་རྒྱག་བྱ་དེ་གཉིས་ཀྱི་ཕོ་རོག་གཉིས་དེ་གི་སྐད་ཞེ་པོ་བཏང་ཟེར། ཡར་འཕུར་ནས་མར་འཕུར་ནས་སྐད་རྒྱག་དེ་ཡོད་ཟེར། དེ་ནས་ཁོ་ག་ལེ་བྱས་ནས་ཅིག་ལྟ་ག་འགྲོ་ཡི་ས་ར་མར་ཅིག་ལྟ་དགོས་དུས་ཙམ་པ། དེ་ནས་དེ་ཁོ་གཉིས་ཀྱི་ཚང་གི་འཁྲིས་དེ་ནས་མར་སྦྲུལ་ཆེན་པོ་ཞེ་པོ་ཅིག་སླེབས་ཡོང་གི་འདུག་ཟེར་ས། ད་སྦྲུལ་དེ་སླེབས་ཡོང་དུས་ཙམ་པ་གཉིས་ཀྱིས་ད་ཁོ་རང་གཉིས་ཀྱིས་དེ་ཕ་མ་གཉིས་འདྲ་བོ་ད་གཉིས་ཀྱི་ཕོ་རོག་བཟའ་ཚང་གཉིས་དེ་གིས་ད་ནས་ཅི་ནས་ཕར་གཤོག་པ་གི་དེ་ལ་གཞུས་ནས་ཕར་སྐད་བཏང་ནས་མཚམས་མཚམས་ལ་ཅིག་ཁོའི་རྩ་ལ་དོ་བ་ལ་ཚུད་ཡོང་ནས། ད་སྐད་ཤེས་ཀྱི་མ་རེད་མ་གཏོགས་སྐད་འདྲ་ཞིག་དངོས་གནས་མི་འདྲ་ཅིག་ཡིན་ན་ཁོ་རང་རོགས་པ་བྱེད་རོགས་བྱེད་ཟེར་ནས་ལབ་པའི་བཟོ་འདྲ་ཞིག་བྱེད་བསྡད་ཀྱི་འདུག་ཟེར། དེ་ནས་ཁོ་ལ་ཐབས་ཤེས་གང་ཡང་མི་འདུག་ཟེར། ཁོས་གི་སྐད་ཁ་ཤས་ཤིག་བརྒྱབ། དེ་ནས་ཕར་རྒྱུག་ཚུར་རྒྱུག་ཟེར། སྐད་རབ་རྒྱག་ད་ཅིག་ཅིག་ཅིག་བྱས་ཡི་དེ་ནས་ཡིན་ནས་ཅིག་ཕར་རྒྱུག་གྲུ་ཆེན་པོ་ཞིག་འདུག་ཟེར། དེ་གས་ཅིག་ག་བྲོས་འགྲོ་གི་རེད། ཁོས་གི་བྱ་དེ་གི་གཉིས་དེ་ཕ་གི་ཕོ་རོག་གི་ཚང་དེ་ནང་འཛུལ་ནས། ད་སྤུ་གུ་གཉིས་གསུམ་ག་ཚད་ཅིག་ཡོད་ན་ཚང་མ་ཟས་སོང་། ད་དེ་ཟས་ཚར་སོང་། ཟས་ཚར་དུས་ནས་སྦྲུལ་དེ་ཨ་ནི་གཞི་ནས་ཁོ་ར་ད་ག་པར་འགྲོ་དགོས་ཡིན་ན་ཕྱིན་སོང་། དེ་ནས་ཁོ་བློ་ཞེ་པོ་ཞིག་ཕམ་སོང་། ཨ་ཙི་ད་དེ་ལ་རོགས་པ་ཞིག་བྱེད་ཐུབ་མ། ད་རྡོག་འདྲ་གཞུས་ཅིག་གཅིག་གཉིས་བྱས་པ་ཡིན་ན་ཡང་སྦྲུལ་དེ་བསད་བཞག་ས། ད་དེ་མ་བྱས་ན་རོགས་པ་མ་བྱས་ན་ནི་སྙིང་རྗེ་བྱ་སྤྲེལ་དེ་གི་ཚང་གི་ནང་ལོགས་ལ་ཕོ་རོག་གི་སྤུ་གུ་དེ་ཚོ་དེ་འདྲས་ཙམ་ན་ཟ་སོང་བསམ། ད་འཇིགས་པ་ན་དཔེ་སྐྱེས་སོང་། དེ་ནས་བྱེད་ཡས་གང་ཡང་མི་འདུག་དེ་ནས་ད་འདུག་སེ་བྱས་ནས་ད་སྒམ་རྒྱག་ནས་ད་ཁོ་རང་ཉམས་ལེན་བྱེད་ཡ་ཐུབ་མ་ཐུབ། ད་ཡི་ཁོ་ལ་རྟོགས་པ་ཅིག་ད་ག་གེ་ཅིག་བྱེད་ཡ་མི་འདུག་སྐྱིད་པ་སྐྱིད་ཆུང་སྔས་མ་ག་འདྲས་ཟེར་ན་ཡར་སླེབས་ཡིན། ད་ག་རང་ཅིག་ཚོར་སྣང་ཅིག་སླེབས་ཀྱི་མི་འདུག་ཁོ་ལ། དེ་ནས་དེ་འདྲས་དེ་ནས་ཡང་རྗེ་རིན་པོ་ཆེ་རྗེས་ལ་ཡང་སྙིང་རྗེ་ཡང་ཕོ་བྲང་བཟའ་ཚང་གཉིས་དེ་ལ་ཡང་སྤུ་གུ་སྐྱེས་བཞག་ས། ཡང་སྤུ་གུ་སྐྱེས་ནས་ཁོ་བསྡད་ས་ནས་སྤུ་གུ་དེ་ཚོ་ཡར་ཕར་ཅིག་འགུལ་སྐྱོད་འདྲ་རྒྱག་ཡར་ཅིག་ནི་ཚང་ག་ལ་ཡར་དོན་ས་ར་ས་མ་ཅིག་དེ་འདྲས་འདྲ་བ་ཚོ་ད་ཅིག་ཨོ་ཙི་འདྲ་ཞིག་ཕ་གི་ཡང་ཕུ་དུ་ཐུ་མ་དུ་མ་མཐོང་ངས་དེ་འདྲས་རེད། ད་ཅིག་ཆུང་ཆུང་དེ་འདྲས་འདྲ་ཞིག་སྐབས་ལ་རེད་བཤད་ས། ཡང་དུས་ཚོད་དེ་ག་རང་ལ། ཡང་ཉི་མ་གཅིག་ལ་བྱ་དེ་ཚོ་སྐད་རྒྱག་པ། ཕོ་རོག་བཟའ་ཚང་གཉིས་དེ་ག་སྐད་རྒྱག་གི་འདུག་ཟེར། ཡང་ཁོ་མར་ཅིག་ཐོན་ནས་ཅིག་ལྟ་ག་ཕྱིན་པའི་ས་རེད། ཅིག་ལྟ་དུས་ཙམ་པ་སྦྲུལ་དེ་ག་རང་། ཡང་སྦྲུལ་དེ་སླེབས་ནས། ཡང་ད་ག་རང་། སྐད་རྒྱག་ན་མ་རྒྱག་ཕ་གིར་ཅིག་ལ་ཁ་ཡས་གས་མི་འདུག་ད་ག་རང་མིག་མཐོང་ས་ཁོ་རང་ཡང་སྙིང་རྗེ་སྤུ་གུ་གཉིས་གསུམ་ག་ཚད་ཅིག་ཡོད་ན་ད་ག་རང་སྦྲུལ་དེ་གིས་ཟས་བྱས་ནས་བུད་སོང་། ད་ནི་ཁོ་བློ་ཅིག་ཕམ་སོང་ཟེར། ད་ཕམ་ནས་བྱེད་ཡས་གས་མི་འདུག་ཟེར། ད་ནི་ཁོ་དེ་ནས་དེ་འདྲ་བྱས་ནས་བསྡད་བསྡད་ཟེར། ཡང་ཅིག་རིང་པོ་ཁོ་མ་ཐུབ་ཟེར། ད་ཐེངས་མ་གཉིས་པ་ཐེངས་མ་གསུམ་པ་དེ་ལ་སྒོ་ང་དང་དེ་འདྲ་ད་ཁོ་ཡང་སྐྱེ་ཚར་ཡིན་ས་ཟེར། ཡང་དེ་ཕ་གི་འདུག་སེ་ལྟ་བསྡད་དུས་ཙམ་པ་ཕ་གི་བྱ་སྤྲེལ་དེ་ཚོ་འདི་ཚང་གི་ནང་ལོགས་སྙིང་རྗེ་ཡང་འགུལ་སྐྱོད་རྒྱག་ནས་དེ་འདྲའི་འདྲ་བ་སྐོར་ར་རྒྱག་པའི་དུས་ཚོད་འདྲ་ཅིག་རེད་ཟེར། ད་ཐེངས་མ་གསུམ་པ་དེ་རེད་དེ་རེད་བ། དེ་ནས་སྙིང་རྗེ་ད་ཁོ་བསམ་ནས་ཨོ་ད་ཡང་སྦྲུལ་དེ་ཅིག་སླེབས་མི་ཡོང་ངས། ད་ཡང་འདི་ཚང་གི་ནང་ལོགས་ལ་སྦྲུལ་དེ་ཁོ་བྱ་སྤྲེལ་དེ་ག་ཆེན་པོ་ཆགས་ས་དེ་དུས་ཚོད་ཏག་ཏག་འདྲ་བ་ཅིག་ལ་སླེབས་ནས་ད་རྟག་པར་སྦྲུལ་དེ་གིས་ཟ་འགྲོ་གི་འདུག་ད་ཁོ་སྙིང་རྗེ་ཡང་དེ་ཟ་ག་སླེབས་མི་ཡོང་ངས་འདྲ་ཞིག་བསམ་ནས་དེ་བྱེད་བསྡད་ཟེར། འདུག་ཁོ་ད་ལྟ་བསྡད་དུས་ཙམ་པ་ད་ཟ་ག་སླེབས་གི་འདུག་མི་འདུག་ཁོ་ལྟ་བསྡད་གི་ཡོད་ས་རེད་བ། ད་ཁོ་རང་ཚང་མ་བསྡད་པ་ཅིག་དེ་ཚོར་ལྟ་བསྡད་ཡོད་ས་རེད་ཁོ། ད་ནི་དེ་འདྲའི་ཇག་ལྟ་བསྡད་དུས་ཙམ་པ་ལ་ཕོ་རོག་གི་ད་ཕལ་ཆེར་པ་ཕ་དེ་ཡིན་ས་རེད་ཟེར། ཨ་མ་དེ་ཚང་ནང་བསྡད་བྱས་ནི་ཁོར་ལྟོ་འདྲ་ག་པར་འཁྱེར་དགོས་ཀྱི་ཡིན་ན་འགྲོ་ལྟོ་འདྲུད་བྱས་ཚིག་ཁུར་དགོས་ཁ་ལག་དེ་ཚོ་སྤུ་གུ་ལ་སྤྲད། ཨ་ནི་ཚང་གི་ནང་ལོགས་ལ་སྙིང་རྗེ་སྤུ་གུ་ལ་ལྟ་ནས་ཉལ་བསྡད་ཀྱི་འདུག་ཟེར། ཡིན་ནའི་ཕོ་རོག་གི་པ་ཕ་སུ་ད་པ་ཕ་ཆགས་བསྡད་ཀྱི་ཡོད་རེད་བ། སྙིང་རྗེ་ཕོ་རོག་གཅིག་དེ་གཅིག་ནས་མཐོང་ཡ་ཆེ་ནས་མི་འདུག་ཟེར། དེ་རིང་པོ་ཞེ་པོ་ཅིག་རེད། ཉི་མ་ཕལ་ཆེར་15 20་ཙམ། དེ་འདྲའི་འདྲ་ཞིག་ལ་ཕལ་ཆེར་འགོར་ཡོད་ས་རེད་ཟེར། ཁྱོན་ནས་མིག་གིས་མཐོང་ཡ་མི་འདུག་ཟེར། དེ་ནས་ཁོ་བསམ་པ་ཨའོ་ད་སྙིང་རྗེ་ཕོ་རོག་གི་ད་པ་ཕ་འདྲ་བོ་དེ་ད་ཕལ་ཆེར་ཅིག་གི་མི་འདྲ་ཞིག་གིས་བསད་བཞག་ཡིན་ན་ཡང་ན་སྲོག་ཆགས་གཞན་དག་འདྲ་ཞིག་གིས་བསད་ཡིན་ན་གང་ལྟར་ཅིག་ད་དེ་མེད་པར་ཆགས་ཚར་ཡིན་ས་རེད། ད་སྙིང་རྗེ་ཨ་མ་དེ་གཅིག་པོ་ལྷག་ནས་སྤུ་གུ་ལྟ་དགོས་ཀྱི་རེད་ད་བསམ། དེ་ནས་ཁོ་བསྡད་བསྡད་ཟེར་རོ། དུ་ཕྱིན་ནས་ཉི་མ་ད་10 15་ཅིག་གི་རྗེས་དུ་བ་ཅིག་ལ། ཕོ་རོག་དེ་སླེབས་ཚར་ཤག་ཟེར། བྱ་ཕོ་རོག་དེ་ཚུར་སླེབས་ནས་དེ་བྱས་ཡིན་ས་ཟེར། དེ་ཁོའི་གི་ཆ་ལ་ཡ། བྱ་གཞན་དག་ཞིག་འདུག་ཟེར། བྱ་གཅིག་གི་ཆེན་པོ་དེ་མི་འདུག་ཟེར། ཆུང་ཆུང་ཅིག་ང་ཚོ་ད་གང་ལྟར་མ་ལྟར་ཕོ་རོག་ལས་ཆུང་བ། ད་ཅིག་ང་པའི་ཁང་པའི་ཁང་གཞི་གི་ཆེ་ཡ་འདྲ་ཅིག་ད་དེ་འདྲའི་འདྲ་ཅིག་ད་ཁོ་ད་གང་ལྟར་མ་ལྟར་ཕོ་རོག་ལས་ཆུང་བ་ཞིག་ཞེ་པོ་ཅིག་ཁྲིད་བཞག་ཟེར། ཁྲིད་བཞག་ཟེར། ཁོ་རྩ་ལ་ཡ་མཉམ་དུ་འདུག་ཟེར། དེ་ཁོ་ག་དེ་ཨ་ཁྱེད་ཟེར། ད་ཁོ་ཤི་ནི་མི་འདུག་ཁོ་ག་པ་ན་ཅིག་འགྲོ་ཡིན་ན་བསམ། དེ་ནི་ཁོ་ད་མཚམས་བསྡད་ཀྱི་བསྡད་ཀྱི་ལྟ་བསྡད་ཡིན་ས་རེད་བ། དེ་ལྟ་བསྡད་དུས་ཙམ་པ་དེ་ནས་ཉི་མ་ཁ་ཤས་ཤིག་ད་ཚང་གི་གཡས་གཡོན་དུ་བ་ལ་ཕོ་རོག་དེ་གི་པ་ཕ་དེ་ཡིན་ས་རེད་ཟེར། ཨ་ནི་དེ་འདུག་བྱིའུ་གཞན་དག་དེ་གཉིས་ཁོ་གཉིས་ཕར་ཚུར་དེ་འཕུར་ནས་དེ་སྐོར་ར་བརྒྱབ་ནས་དེ་སོང་ནས་ཡང་ག་ལ་འདྲ་ག་ར་ན་ཅིག་ཚེ་ག་འགྲོ་བ་ཡང་མཚམས་མཚམས་མཐོང་ཡ་མེད་མཁན་ཆགས་འགྲོ་གི་ཟེར། ཡང་དུས་ཚོད་རྗེས་རིང་པོ་ཅིག་མ་འགོར་བར་ཚུར་སླེབས་བྱས་ཡང་ཚང་དེ་གི་གཡས་གཡོན་སྐོར་ར་འདྲ་བརྒྱབ། དེ་བཟོ་བསྡད་ཀྱི་འདུག་ད་ཁོ་རང་གཉིས་ཀྱི་འབྲུག་གི་ཕ་གིའི་སླེབས་ཀྱི་དུས་ཚོད་འདི་ཏག་ཏག་རེད་ཅེས་ཧ་གོ་གི་ཡོད་ས་རེད་ས། དུས་ལྟ་བསྡད་བསྡད་དུས་ད་ནས་གང་ཚ་ཉི་མ་གཅིག་ལ་ཡ། ཡང་བྱ་དེ་འདི་གི་ཕོ་རོག་འདི་ཚོ་གི་ཡང་སྐོར་ར་རྒྱག་རེད་པ་སྐད་བཏང་ནས་པ་གཅིག་དེ་བཟོ་བསྡད་ཀྱི་ས་ནས་ཁོ་གི་མ་གཅིག་ཐོན་གཅིག་ལྟ་དེ་ཙམ་པ་ཡང་འགྲོ་དེ། དུས་ཚོད་ད་ག་རང་ཁོ་སྤུ་གུ་དེ་ཚོ་ཆེན་པོ་ཁོ་ཏག་ཏག་ར་ཞིག་བོད་ཀྱི་ཆགས་ཚར་དུས་མ་གཏོགས་ཁོ་ཟ་གི་མེད་ཡིན་ས་རེད་བ། དེ་ནས་ལས་ནི་ཡང་ཁོ་ཟ་ཡག་གི་ཐབས་ཤེས་བཟོ་གི་འདུག་ས། ད་ཁོ་ལས་ནི་ཐབས་ཤེས་འདྲ་པོ་བཟོ་དེ་ཚོ་ཟ་ཡག་བཟོ། དེ་ཟ་བ་དང་། ད་ད་ཅི་ཕོ་རོག་གི་པ་ཕ་ཡི་ཁྲིད་བཞག་འཇུག་གི་བྱིའུ་གཞན་དག་ཅིག་ཡོད་རེད་བ། དེ་ཡང་ཁོ་རང་གིས་ད་ཁོ་རང་ཁམས་ནུས་པ་ག་རེ་འདྲ་ཞིག་ཡིན་ན་ཆུང་ཆུང་ཡིན་ན་ཡང་འབྲུ་ལ་ཁྱོན་ནས་ཞེན་གི་མི་འདུག་ཨ། ཁོ་ཡ་འབྲུ་བསད་ལ་ཁོ་དེ་ཁོ་རང་ལ་ཐི་ནུས་པ་འདྲ་བོ་ཁོ་རང་ལ་ཅིག་རྩ་འདྲ་བོ་ཅིག་ཡོད་ས་རེད་བ་དེ་ལ། ཨོ་ཡ་དེ་ལས་སུ་ཟེར་དེ་ནས་ཡིན་ན་དེ་གི་པིན་ཆུ་ཏོག་གི་པ་རྩ་བྱས་ནས་འབྲུ་དེ་པ་ཡི་གེ་བྲག་སྒང་ནས་མར་འོག་ལ་མར་ཐང་བཏབ་སོང་ས། ཐང་ལ་བཏབ་དེ་སོང་དེ་ཁོ་ལྟ་དེ་ཡིན་ས་ད་ལྟ་མར་འོག་ལ་ཕྱིན་ནས་ད་ནས་དེ་ཕོ་རོག་གི་པ་ཕ་དང་ཨ་མ་གཉིས་ཀ་མཉམ་དུ་དེ་བྱིའུ་གཞན་དག་དེ་ཁོ་ཚོ་གསུམ་ཀ་འགྲོ་ནས་མ་གི་བྲག་འོག་ལ་མར་སར་བཏབ་ཚར་དུས་ཙམ་ཆུ་ཏོག་གི་རྩ་བྱས་ནས་དེ་སོང་ནས་ཕལ་ཆེར་ད་ཁོ་ས་མར་བབས་མེད་དེ་དེ་ཡིན་ནའི་ཁོ་འབྲུ་དེ་ཕལ་ཆེར་བསད་སོང་། དེ་བྱས་ནས་དེ་ནས་ནི་སྤུ་གུ་ཟ་མ་སོང་ས། དེ་ནས་ད་ཁོ་རང་ཚོ་འབྲུ་དེ་བསད་ཚར་ཡིན་ས་རེད་ཟེར། དེ་ནས་ཨ་མ་དེ་གཉིས་ཀྱིས་ཁོ་རང་ཚང་ནང་ལོགས་ལ་ཕར་འཛུལ་ནས་དེ་བྱས་སོང་ཟེར། དེ་ནས་དེ་འདྲས་ལྟ་བསྡད་ཡིན་ཟེར། དེ་འདྲས་ར་ཞིག་ཚོ་ད་ཁོ་རང་པཱ་ལགས་དེ་གིས་ཨ་ནི་བྱིའུ་གཞན་དག་དེ་ད་ལྟ་མཉམ་དུ་བྱས་ནས་འཕུར་འགྲོ་སོང་ཟེར། དེ་ནས་ཁོ་འཕུར་ནས་འགྲོ་ཡིན་ས་ཟེར། ད་ཁོ་མཐོང་ཡ་མི་འདུག་ཟེར། ཡང་ཁོ་དུས་ཅིག་སྒུག་བསྡད་ཟེར། ཡང་ཉི་མ་15་20་ད་10་15་ཅིག་ལས་རྗེས་ལ་མ་གཏོགས་ཁྱོན་ནས་ཕོ་རོག་གི་པ་ཕ་དེ་ཁྱོན་མཐོང་ཡ་ཁོ་རང་མི་འདུག་ཟེར། དེ་འདྲའི་ཅིག་ཉི་མ་10་15་ཅིག་གི་རྗེས་ལ་ཡ། དེ་ནས་གཞི་ནས་ཕོ་རོག་གི་པ་ཕ་དེ་ཚུར་སླེབས་སོང་ཟེར། ད་ཚུར་སླེབས་ནས་དེ་ནས་ཁོ་རང་གཉིས་ཀྱིས་ཕར་ཕྱིན་ནས་ཕ་གིའི་སྤུ་གུ་དེ་ཚོ་ཡར་མར་དེ་བྱས་ནས་དེ་ནས་གཞི་ནས་ད་ཉི་མ་ཁ་ཤས་ཤིག་གི་རྗེས་ལ་དེ་ནས་གཞི་ནས་ཕོ་རོག་གི་སྤུ་གུ་དེ་ཚོ་གཞི་ནས་ཚང་གི་ནང་ལོགས་ལ་མར་བཏོན་ཅིང་དེ་ནས་གཞི་ནས་འཕུར་སོང་ཟེར། ཁོ་རང་ལོ་ད་ལོ་གཅིག་གཉིས་ག་ཚད་ཟིག་ཡིན་ན་ད་བྱ་གི་ད་སྒོ་ང་སྐྱེ་ཡ་དེ་ཟླ་བ་ག་ཚད་ལ་སྐྱེ་གི་ཡོད་ན་གང་ལྟར་མ་ལྟར་ད་ང་ཚོ་མི་ནི་ཡིན་ན་ཟླ་བ་9་50་ཟེར་བ་ཨ་ནི་ཟླ་བ་9་རེ་མཚམས་ལ་སྐྱེ་ཡ་གི་དུས་ཚོད་དེ་ཡོད་རེད་བ། ད་ལོ་བཟང་སྐྱེ་དགོས་ཀྱི་ཡོད་ན་ད་གང་ལྟར་མ་ལྟར་ཁོ་རང་དེའི་རིགས་བསྡད་པའི་རིགས་དེ་ལ་ཡ། ཕོ་རོག་དེ་གི་ཚང་གི་ནང་ལོགས་ལ་སྤུ་གུ་ཐེངས་མ་གསུམ་ཆེན་པོ་ཆགས་དེ་སོང་ནས་ད་མཐའ་མའི་མཐའ་མཇུག་དེ་ལ་སྤུ་གུ་དེ་ཚོ་གཞི་ནས་འཕུར་འགྲོ་ཐུབ་སོང་ཟེར། དེ་ནས་ད་འཕུར་ནས་འགྲོ་ཟེར། ད་འགྲོ་དེ་ཟེར་ཚར་ཟེར། དེ་ནས་བྱ་དེ་ནས་ཁོ་བསམ་བློ་ཞིག་བཏང་ཚར། ཨ་ཙི། བྱ་ཡི་སྲོག་ཆགས་འདི་འདྲའི་ཅིག་གི་ཡིན་ན་ཡང་ཁོ་རང་གིས་ཅིག་གི་རོགས་པ་བྱས་ལས་ད་ཅིག་ཐབས་ཤེས་འདྲ་ཞིག་བྱས་འདུག་ཟེར། དེ་ནས་ཕོ་རོག་གི་པ་ཕ་དེ་གཉིས་ཀྱིས་ཁོ་ཐག་རིང་པོ་ཞེ་པོ་ཅིག་ལ་བྱིའུ་དེ་ཡོད་ཡིན་ས་རེད་ས། ད་ཕ་དུ་ལྟ་དུས་ཙམ་པ་ད་ཉི་མ་10་15་ཅིག་ལ་ཕར་འགྲོ་ནས་ཚུར་འཁོར་དགོས་ས་ཅིག་ལ། ལམ་ཁ་དེ་གི་ཟིག་ཅིག་ལ་ཐག་རིང་པོ་ཞེ་པོ་འདི་འདྲའི་ཅིག་ལ་ཁོ་ཕ་གི་ལ་འགྲོ་གི། ད་ཁོ་རང་ཚོ་ཕ་ཚ་ལ་སྐད་ཆ་འདྲ་ག་རེ་འདྲ་ཅིག་བཤད་གི་ཡོད་ན་བྱ་བྱིའུ་ཡིན་ན་སྲོག་ཆགས་བྱ་འདྲ་ཅིག་ཡིན་ན་ཡང་ད་ཕ་དངོས་གནས་དྲང་གནས་སོ་སོ་ལ་ཅིག་གི་དཀའ་ངལ་ཡོད་དུས་ཙམ་པ་རོགས་པ་བྱེད་མཁན་དེ་ད་དེ་འདྲའི་ཅིག་ལ་ཐག་རིང་པོ་དེ་འདྲའི་ཅིག་ལ་ཕ་སྐད་བཏང་ག་འགྲོ་རོགས་པ་བྱེད་རོགས་བྱེད་ཟེར་ནས་དེ་སོང་ནས་ཁོ་སྐད་བཏང་ག་འགྲོ་རེད་ཤག་ཕ་གི་ལ། བྱིའུ་དེ་སྐད་བཏང་བྱས་ཚུར་སླེབས་ནས་དེ་བསད་ཚར་དུས་ལམ་སང་ཕར་རང་འཇགས་ཕར་ཉི་མ་10་15་ཅིག་གི་ལམ་ཁ་ལ་ཕར་བསྐྱལ་ནས་འོ་དེ་འདྲས་བྱས་ནས་ཚུར་སླེབས་སོང་ས། ད་ཝེ་ད་ཁོ་ཧ་ར་ཞིག་སངས་སོང་ཟེར། དེ་ནས་ཁོ་ང་ཚོས་ད་དངོས་གནས་དྲང་གནས་ཟེར་ལེ་དེ་སྲོག་ཆགས་དེ་འདྲས་ཅིག་གི་བསམ། དེ་ནས་ཁོ་སྒམ་འདྲ་རྒྱག་དེ་བྱས་ཟེར། དེ་ནས་གཞི་ནས་ཁོ་རང་གིས་བསམ་བློ་འདྲ་དེ་འདྲས་འདྲ་ཞིག་བཏང་ནས་དེ་ནས་སྒམ་རྒྱག་བསྡད་ན་ཡང་ཁོ་ཅིག་དབུགས་དེ་བཏང་ཅིག་གར་སོང་བ་རེད་དེ། ལྷོད་པོ་འདྲ་བོ་དང་དེ་ནས་ཅིག་སྒམ་རྒྱག་ནས་ཁོ་ལྷོད་པོ་འདྲ་བོ་ཞེ་པོ་བྱུང་སོང་ཟེར། དེ་གི་ཁོ་ཅིག་སྙིང་རྗེ་འདྲ་བོ་དང་ཅིག་གར་ལ་བོར་ད་ཁོ་རང་ལ་ཅིག་ཚོར་བ་འདྲ་བོ་དང་དེ་འདྲས་སྤྲད་སོང་ཟེར་ཁོ་ལ། ཅིག་བྱས་ན་ཁོ་ལ་བེ་ཅིག་གི་ད་ལྷ་ལ་ཅིག་གི་ལུང་བསྟན་ཟེར་དགོས་རེད། ད་ཅིག་གི་རྫུ་འཕྲུལ་འདྲ་བོ་ཅིག་གི་ཐོག་ནས་ཁོ་ལ་སྨིན་གྲོལ་འདྲ་བོ་སོང་ཕ་གི་ཁོ་ལ་ཡང་སེམས་པ་ཡང་ལྷོད་ལ་བག་བྱེད་ཡག་གི་ཆེད་དུ་ཅིག་ད་ང་ཚོས་ཅིག་ཡོད་རོགས་ད་ལྷ་སྲུང་མ་གི་ཅིག་བཟོ་བཞག་རྒྱུ་འདྲ་ཅིག་ཡིན་རོགས། ཅིག་བྱས་ན་དངོས་ཡོད་གནས་ཚུལ་གི་ཕ་གིའི་བྱ་བྱིའུ་དེ་ཚོ་ལ་ཕོ་རོག་གི་ཚང་གི་ནང་ལོགས་དེ་འདྲ་བྱས་ན་ཁོ་ལ་གནས་ཚུལ་དེ་འདྲ་ཅིག་བྱུང་ཞིག་དེ་ནས་གཞི་ནས་ཁོ་སྒམ་རྒྱག་ནས་སེམས་གནས་ལ་གཞི་ནས་ཕབ་ཐུབ་སོང་། དེ་གནས་ཚུལ་དེ་བྱུང་ཚར་ནས་དེ་ནས་གཞི་ནས་ཁོ་སྒམ་རྒྱག་ གཅིག་སེམས་ལྷོད་ལ་ཕབ་ནས་ཅི་འདྲའི་སྒོམ་ཞིག་རྒྱག་དགོས་འདུག་ཅེ་ན། གཅིག་བསམ་བློ་བཏང་ཐུབ་མཁན་གཅིག་སྒོམ་བདེ་བོ་ལྷོད་ལྷོད་འདྲ་ཅིག་ཡོང་། དེ་བྱས་ནས་ཨ་ནི་ཁོ་སྒོམ་རེ་བརྒྱབ་དེ་ཅིག་ད་རྟོགས་པ་བཤད་ཡས་འདུག་སུ་འདུག་ཁོ་རང་ལ་གཅིག་གི་དེ་འདྲའི་ད་མི་ཟེར་གི་ཁོ་རང་ལ་ད་བྱུང་ཡོད་མེད་ང་ཚོ་ཧ་གོ་གི་མ་རེད་བ། ཁོ་རང་དེ་བྱུང་སོང་ཟེར་ནས་ད་ཤེས་གི་མ་རེད་བ། གང་ལྟར་ཁོ་དེ་ནས་ཅིག་ལོ་གསུམ་དང་ཟླ་བ་གསུམ་དང་ཞག་པོ་གསུམ་གྱི་ད་མཚམས་དེ་དེ་ཨ་ནི་མར་ཡོང་དེ་བྱས་ཡིན། དེ་ནས་མར་ཡོང་དེ་བྱས་ཚར་དུས་ཙམ་པ་དེ་ནས་གཞི་ནས་རྒན་ལགས་དེ་ད་ཐུག་ཅིག་རྒན་ལགས་དེ་གིས་དེ་ནས་ད་ཁྱེད་རང་ས་གནས་དེ་ལ་དེ་ནས་ཨ་ནི་ད་འགྲོ་དོན་རྒྱ་ཆེན་པོ་འགྲུབ་ཐུབ་ཀྱི་མ་རེད། ཁྱེད་རང་ད་ལུང་པ་གཞན་དག་ཅིག་ལ་མིང་བརྗོད་ནས་ཨ་ནི་དེ་ལ་འགྲོ་དེ་བྱས་ཏེ་ཨ་ནི་ཁྱེད་རང་མ་འོངས་པ་ལ་ཡ་འགྲོ་དོན་རྒྱ་ཆེན་པོ་བཟོ་འགྲོ་ཐུབ་ཀྱི་རེད། སེམས་ཅན་གྱི་དོན་ལ་ཨ་ནི་དཔེ་འགྲོ་དོན་རྒྱ་ཆེན་པོ་བཟོ་ཐུབ་ཀྱི་རེད་ཟེར་ནས་ཨ་ནི་རྒན་ལགས་དེ་གིས་དེ་འདྲས་གསུངས་སོང་། ཡིན་ནའི་ད་ཁོ་རང་གིས་ཟེར་ན་ད་ཁོ་ལ་ཅིག་རྒན་གྱིས་གསུངས་པ་ནང་བཞིན་སེམས་ཅན་ལ་ཡ་འགྲོ་དོན་རྒྱ་ཆེན་པོ་ཞིག་དེ་འགྲུབ་ཐུབ་ཡ་ཞིག་དང་བྱེད་ཐུབ་ཡ་ཞིག་དེ་ཁོ་རང་ལ་ནུས་པ་དང་དེ་འདྲ་གང་ཡང་མི་འདུག་སྟེ། ཡིན་ནའི་བསམ་པ་རྣམ་དག་གི་ཐོག་ནས་ཅིག་མི་སྐྱོ་བོ་ཡིན་ན་རེད། ཅིག་སེམས་ཅན་དུད་འགྲོ་ཅིག་ཡིན་ན་ཡང་ཁོ་གི་ཅིག་སྙིང་རྗེ་གི་ཐོག་ནས་ག་རེ་ཡིན་ན་ཁོ་རྒྱུན་གཏན་ལ་ལས་ཀ་བྱེད་བསྡད་ཀྱི་ཡོད། བྱས་ཙང་དེ་འདྲའི་འདྲ་ཅིག་གི་ཐོག་ནས་ཡིན་ས་རེད། ཁོ་དེ་ནས་ཁོ་ཅིག་ན་ཡ་ཚ་ཡ་འདྲ་བོ་དང་དེ་འདྲའི་ག་གེ་ཅིག་བྱུང་གི་མི་འདུག་ཡིན་ནའི་སྒོམ་ཞིག་བརྒྱབ་པ་ཡིན་ན་ཡང་ཁོ་ཅིག་སེམས་གནས་ལ་ཕབ་ནས་བསྡད་ཐུབ་མཁན་གྱི་དེ་འདྲ་ཞིག་ཆགས་སོང་། འོ་དེ་འདྲའི་བྱས་ནས་ཁོ་རང་གི་ལོ་རྒྱུས་འདྲ་བོ་དེ་ཁོ་རང་རང་གིས་བཤད་རྒྱུ་རེད་ཟེར། ད་དེ་ཡིན་ནའི་ད་ཁོ་རང་གིས་སྒོམ་རྒྱག་ནས་ཉམས་ལེན་བྱས་ནས་ཨ་ནི་ཁོ་ལ་རྟོགས་པ་འདི་འདྲའི་སྐྱེས་སོང་ཟེར་ནས་ད་ཁོ་རང་གིས་མི་ལ་ལབ་གི་མ་རེད་བ། ཨ་ནི་ཁོ་རང་ཅིག་ལུང་པ་ལ་རྒན་ལགས་འདི་གིས་བཏང་བཞག་ཚོ་དེ་ལ་ཡང་འགྲོ་དོན་རྒྱ་ཆེན་པོ་འགྲུབ་གི་ཡོད་རེད་ཟེར་ཡ་དེ་ཚོ་དངོས་གནས་བྱས་ན་ཁོ་རང་འགྲོ་དོན་རྒྱ་ཆེན་པོ་ཞེ་པོ་ཅིག་ད་འགྲུབ་ཡོད་ཀྱི་རེད་བ། ཡིན་ན་དེ་ཚོ་ཁྱེད་ཀྱིས་འདི་འདྲ་བྱས་ཡིན་ཟེར་ནས་འགྲིག་སོང་ཟེར་ནས་ཁོ་དེ་ཡང་ལབ་གི་མ་རེད་བ། ཡིན་ན་ད་ཁོ་རང་གི་བསམ་པ་རྣམ་དག་གི་ཐོག་ནས་གཅིག་གི་མི་སྐྱོ་བོ་རེད། ད་མི་ལ་ད་འོ་ཡིན་དང་ཡིན་རེད། དེ་ནས་གཅིག་མི་སྐྱོ་བོ་རེད། ཨ་ནི་འོ་སེམས་ཅན་ཅིག་དུད་འགྲོ་ཅིག་ཡིན་ན་བམ་པོ་དཀྲུག་ཅག་གང་འདྲ་ཅིག་ཡིན་ན་ཁྱེད་ཅིག་དེ་ཅིག་སྡུག་ཅག་ར་ཆགས་ཅིག་དེ་བྱས་ཡིན་ན་ཁྱེད་དེ་ལ་ཡག་པོ་ཞིག་བྱས། འོ་དེ་འདྲས་འདྲ་བྱས་ནས་དེ་ཅིག་བསམ་པ་རྣམ་དག་གི་ཐོག་ནས་ཁོ་དེ་བྱས་དེ་ནས་ཁོ་ན་ཡ་ཚ་ཡ་གང་ཡང་མི་འདུག་དཔེ་མི་སྲིད་ཀྱི་གཟུགས་པོ་བདེ་ཐང་གི་ཐོག་ནས་ཁོ་བསྡད་ཐུབ་ཀྱི་འདུག་དེ་ཚོ་ཚང་མ་ད་སྒོམ་རྒྱག་བཞག་ཡས་ཀྱི་དེ་གི་བཀའ་དྲིན་དང་རྒན་ལགས་དེ་གི་བཀའ་དྲིན་དང་ཚང་མ་ཡིན་ས་རེད། འོ་དེ་འདྲས་བྱས་ནས་ཁོ་རང་གི་ལོ་རྒྱུས་ཅིག་བཤད་ཡ་འདུག་བ། ད་ལོ་རྒྱུས་གཙོ་བོ་རང་དེ་ཁོ་རང་ལོ་རྒྱུས་མ་རེད་བ། ད་འདི་གཙོ་བོ་རང་དེ་བྱ་ཕོ་རོག་གཉིས་དེ་གི་ཁོ་རང་ཚང་གི་ནང་ལོགས་ལ་འགྲོ་སྟངས་དེ་བྱ་ཞེ་པོ་ཅིག་གི་སྲོག་ཆགས་དུད་འགྲོ་ཅིག་གི་ཡིན་ན་ཡང་ཁོ་ད་ཅིག་བུ་གའི་གཉིས་ཀྱིས་ཁོ་རང་ལ་ཁ་གཏད་ལ་དགྲ་སླེབས་ཡོང་དུས་ཙམ་པ་ཅིག་དེ་ལ་ཡ་རོགས་པ་བྱེད་ཡག་གི་ཉི་མ་10་15་གི་ལམ་ཁ་ལ་ཕར་སྐྱེལ་ཚུར་ལེན་ཐུབ་པས། ད་དེ་འདྲ་ཅིག་གི་ཁོ་ཚོར་སྣང་དཔེ་མི་སྲིད་ཀྱི་ཅིག་གི་ཚོར་སྣང་དེ་ལ་དཔེ་འདི་ཞེ་པོ་ཅིག་སྤྲད་སོང་། འོ་འདི་གི་ད་སྒྲུང་འདྲ་བོ་དེ་ལབ་དགོས་རེད། ད་ལོ་རྒྱུས་འདྲ་བོ་གཙོ་བོ་དེ་ཁོ་རང་གི་བཤད་འདི་བཤད་རེད་འདུག་བ། འོ་ད་འདི་ཆ་ལ་ཁོ་རང་གི་ད་དང་པོ་མཚམས་དེ་དང་གཉིས་དང་གཅིག་དེ་ནས་ཁོ་དེ་འདྲ་བྱས་ནས་མར་ཞུ་བཞག་ཡིན་ས་རེད། འོ་ལགས་སོ། འོ་དེ་འདྲའི་ལོ་རྒྱུས་ཤིག་འདུག་ལགས་སོ། ཨ་ནི་ལོ་རྒྱུས་དེ་རྫོགས་སོང་། ཨ་ནི་ཡ་མཚན་ཆེན་པོ་འདྲ་ཞིག་ཡོད་འདུག་ལགས་སོ། ཨ་ནི་སྙན་པོ་ཡོད་པའི་རེ་བ་ཡོད། ཐུགས་རྗེ་ཆེ། ཚེ་རིང་།